Oh my God། ད་འདུག་ས་དུས་པེ་ཤ་ཕོན་ཆེན་པོ་ཆགས་ས་རེད། 34། 35 36 37 38 39 40 41 42 43 44 47 49 51 52 53 54 55 56 57 48 51 52 53 54 55 66 48 49 51 52 53 54 55 66 77 78 80 81 83 84 85 66 77 78 89 91 92 93 94 95 66 97 98 99 100 ཐམ་པ་འདུག་ར། ད་ཁྱོན་བསྡོམས་འདི་ནས་200་ཆགས་སོང་། 500་ལོར་200་ག་ཚོད་ཆགས་ཡིན་ཧ་མ་སོང་། ད་ང་འདི་གམ་ང་ད་ལྟ་བར་དུ་ང་པེ་ཤ་འདི་འདྲས་ཡུ་ཊུབ་ནས་རག་མྱོང་མེད་ཨ། ད་500་ལོར་200་ལབ་ན་ག་ཚོད་ཆགས་ཀྱི་འདུག་ངས་རྩིས་ཅིག་རྒྱག་དགོས་ར། 500་ཨིན་ཊུ་200་ར། 500་ཨིན་ཊུ་200། 100000། Seriously? Oh my God, this time ཁྱོད་ཚོ་ཡིད་མ་ཆེས་ན། ཨིན་ཊུ་200། Oh my God, དེ་100000་ཆགས་ཀྱི་འདུག་དཀོན་མཆོག་གསུམ་ནི། Oh my God, 100000། 100000་དངོས་གནས་ཡིན་ན། ང་ད་ཡིད་སྐོར་ཅིག་མི་འདུག་ད་དུང་ཡོད། གྲངས་ཀ་ནི་རྩིས་རོགས་ད་དངོས་གནས་རོགས། ད་འདི་ཁ་ལོར་ད་བརྙན་ཐུང་བརྒྱུད་ང་ག་རེ་ཞུ་འདོད་བྱུང་སོང་ལབ་ན། ཁྱེད་རང་ཚོ་ཚང་མ་གི་དྲིན་ཆེན་རེད། ཨ་ནི་ཁྱེད་རང་ཚོ་ཚང་མ་གིས་ང་ལ་རྒྱབ་སྐྱོར་བྱས་ཙང་ང་ལ་ཨ་ནི་པེ་ཤ་འདི་འདྲ་ཐོབ་རེད་རོ། ཨ་ནི་འདི་བརྙན་ཐུང་བརྒྱུད་ནས་ཚང་མ་ལ་ག་རེ་ལབ་དགོས་དྲན་སོང་ལབ་ན། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ལབ་དགོས་བསམ་སོང་། ཨ་ནི་ད་ག་ནང་བཞིན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ད་ལྟ་ད་ལན་འདི་ལ་100000་ཐོབ་ར། རྗེས་མ་ཟླ་བ་འདི་ལ་200000་དང་གསུམ་བཞི་ལྔ་བཟོ་ཡས་ཀྱི་ང་རང་གི་རེ་བ་དང་སྨོན་ལམ་ཡོད། ཨ་ནི་ཁྱེད་རང་ཚོ་ཡོད་ན་ང་བྱེད་ཐུབ་ཀྱི་རེད་ལབ་ཀྱི་འདུག་ད་ག་ནང་བཞིན་ཨ་ནི་གཅིག་ག་རེ་ལབ་དགོས་དྲན་སོང་ལབ་ན་ཡོད། ད་ལྟ་བུ་ཡ་རབས་ཀྱི་ངེད་ཀྱིས་100000་བཟོས་རེད། ད་ཁྱོད་བསམ་བློ་བཏང་རོགས། ཡུ་ཊུབ་ཀྱི་བརྙན་ཐུང་བཟོས་ཀྱི་10000་བཟོས་རེད། ཁྱོད་རང་ཚོ་500000་དྲུག་བདུན་བཟོ་ཐུབ་ཀྱི་རེད། ད་འོ་འདི་ཞུ་འདོད་བྱུང་ཟེར་བ། ཨ་ནི་ད་བརྙན་ཐུང་བརྒྱུད་ནས་ཁྱོད་ཚོ་ལ་ལབ་དགོས་རྒྱུ་མཚན་ག་རེ་ལབ་ན། རི་ཡ་ལི་ཊི་དེ་ངས་ཁྱོད་ཚོར་སྟོན་དགོས་དྲན་སོང་མི་འདུག་དཀའ་ལས་བརྒྱབ་ན་པེ་ཤ་འདི་གམ་བཟོ་ཐུབ་ཀྱི་འདུག་ལས། ཡུ་ཊུབ་ལ་ང་ད་ཉིན་མཚན་མེད་པར་དཀའ་ལས་བརྒྱབ་ནས་10000་བཟོས། ཁ་ཚུགས། ཨ་མས་ཁྱེད་ལ་100000་སྤྲད་ས་ལ་ལ་སྤྲད་ཆེད་དུ་སྤྲད་མེད་ཟེར། No, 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 no. ཁ་ཆེ་ཡོད། ཁྱེད་འདི་ཉར་ཏེ་མ་ད་པེ་ཤ་སྤྲད་ད་ལ་ལ་ལ་ཨེ་པོ་ལ་བི་ཌིའོ་འགྲོ་ཟེར་ཞིག་ཁ་ཆེ་ཡོད། ཁ་ཆེ་ཡོད་ཨ་མ་ཚུགས་འདུག་ང་བི་ཌིའོ་བཟོས་ཏེ། ཨེ་ཞ་ཡི་དུ་ལ་བརྙན་ཐུང་གོ་ནས་སེམས་བཟང་པོ་ཞིག་བའི། Oh, he tried it.